ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་ནས་ལོ་གཅིག་ལྷག་འགྲོ་གི་ཡོད་པ་དང་བསྟུན་ནས། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྲིད་དོན་ཚོགས་པ་གཉིས་ཀྱི་འཐུས་མི་ཚོའི་བར། ཡུ་ཁུ་རེན་ལ་དམག་དོན་རོགས་སྐྱོར་གནང་ཕྱོགས་ཐད་མ་གཞི་ནས་བསམ་འཆར་མི་མཐུན་པ་ཡོད་པ་དེ་ད་ཆ་ཇེ་གསལ་འགྲོ་བཞིན་ཡོད་པ་དང་། སྤྱི་མཐུན་ཚོགས་པའི་འཐུས་མི་འགའ་ཤས་ཤིག་གིས་ཨ་རིས་ཡུ་ཁུ་རེན་ལ་དྲག་ཆས་འདང་ངེས་ཤིག་དུས་ཐོག་མཁོ་སྤྲོད་བྱེད་ཐུབ་མེད་པ་ལ་སྐྱོན་བརྗོད་བྱེད་བཞིན་པ་རེད། This hesitation has དོགས་པ་རྣམ་རྟོག་དེ་ཚོས་དམག་འཁྲུག་གི་དུས་ཡུན་ཇེ་རིང་བཏང་ཡོད་པ་མ་ཟད། དཔལ་འབྱོར་དང་ཚེ་སྲོག་གི་འགྲོ་གྲོན་ཡང་ཇེ་མང་ཕྱིན་ཡོད་པ་རེད། དེ་བས་དམག་འཁྲུག་དེ་གང་མགྱོགས་མགྱོགས་མཇུག་སྒྲིལ་དགོས་པ་དང་། སྲིད་འཛིན་གྱིས་དམག་འཁྲུག་དེ་རྒྱལ་ཁ་ལེན་པའི་ཐོག་ནས་མཇུག་སྒྲིལ་རྒྱུ་ལ་ཐབས་ཤེས་འཐེན་དགོས་ཀྱི་འདུག་ཡང་སྤྱི་མཐུན་ཚོགས་པའི་འཐུས་མི་གཞན་ཚོས་ཨ་རི་ཡིས་ད་ལྟ་བར་དུ་དམག་འཁྲུག་ཐད་ལ་འགྲོ་གྲོན་ཕོན་ཆེ་བཏང་ཚར་བ་རེད་ཅེས་བརྗོད་འདུག I think we should wind down our ངས་བསམ་ན་ང་ཚོས་ཡུ་ཁུ་རེན་ལ་རོགས་སྐྱོར་དེ་ཇེ་ཉུང་གཏང་དགོས་ཀྱི་འདུག་ཡང་དམངས་གཙོའི་ཚོགས་པའི་འཐུས་མི་ཚོས་ཀྱང་ཨ་མི་རི་ཁ་དང་ནུབ་ཆིངས་སྒྲིག་འཛུགས་ཀྱིས་ཡུ་ཁུ་རེན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་མཁོ་སྤྲོད་བྱེད་དགོས་མིན་སོགས་གནད་དོན་འགའ་ཤས་ཐོག་ལ་བསམ་ཚུལ་ཐ་དད་ཡོང་བཞིན་པ་དང་། འཐུས་མི་ཨ་དམ་སི་མི་ཐི་གིས་རོགས་དངུལ་དེ་དག་གནམ་དམག་སྲུང་སྐྱོབ་ཐད་ནས་འགྲོ་སོང་བཏང་ན་ཡག་ཤོས་རེད་ཅེས་གསུངས་འདུག No blank check means no blank check. ངས་གང་བྱུང་མང་བྱུང་སྒོར་མོ་འགྲོ་སོང་གཏང་རྒྱུ་ཡོད་མ་རེད་ཟེར་ན་དེ་ཟེར་གྱི་ཡོད་རེད། ང་ཚོ་ཡིས་བསམ་བློ་གང་ཡང་མ་བཏང་བའི་ཐོག་ནས་མི་ཚོ་ཡི་རེ་འདུན་ཡོད་ཚད་སྐོང་ཆེད་འགྲོ་སོང་གཏང་རྒྱུ་ཡོད་མ་རེད། དེ་བས་ང་ཚོས་ངེས་པར་དུ་ཡུ་ཁུ་རེན་ལ་དངོས་གནས་དྲང་གནས་ཀྱི་རོགས་པ་ག་རེ་གནང་དགོས་ཀྱི་ཡོད་མེད་ཐད་ལ་ཞིབ་འཇུག་ཡག་པོ་བྱས་ནས་དེ་ཡི་ཐོག་ལ་རོགས་སྐྱོར་བྱེད་དགོས་ཀྱི་འདུག་ཡང་འཐུས་མི་འགའ་ཤས་ཤིག་གིས་ཨ་རི་ཡིས་ད་ལྟ་ཡུ་ཁུ་རེན་གྱི་གནམ་གྲུ་ཁ་ལོ་བ་ཚོ་ལ་F-16་འཐབ་འཛིང་གནམ་གྲུ་གཏོང་རྒྱུར་སྦྱོང་བརྡར་སྤྲོད་དགོས་པ་བརྗོད་འདུག Let's get them trained first and དང་ཐོག་ང་ཚོས་ཡུ་ཁུ་རེན་དམག་མི་ཚོ་ལ་སྦྱོང་བརྡར་སྤྲོད་དགོས་ཀྱི་འདུག་དེ་ནས་རོགས་སྐྱོར་གྱི་འདོད་པ་ཡོད་ན་ཨ་མི་རི་ཁ་དང་ནུབ་ཆིངས་སྒྲིག་འཛུགས་ཀྱི་མཐུན་གྲོགས་ཚོས་གནས་སྟངས་ལ་དཔག་ནས་ག་འདྲ་བྱེད་དགོས་མིན་ག་ལེར་ཐག་གཅོད་བྱེད་ཆོག་གི་རེད། ཡུ་ཁུ་རེན་གྱི་དམག་དོན་གསང་བའི་ལས་ཁུངས་ཀྱི་འབྲེལ་ཡོད་མི་སྣས་ད་ལྟ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་དེ་དམག་འཐབ་དེ་ཡི་ནང་དུ་འཚམ་ཤོས་དེ་མ་རེད་ཅེས་བརྗོད་འདུག Нам потрібна штурмова авіація. F-16 ང་ཚོ་ལ་དགོས་ཡ་དེ་ཕར་རྒོལ་བྱེད་ཐུབ་པའི་གནམ་གྲུ་རེད། ཡིན་ནའི་F-16་རྟགས་ཅན་དང་དེ་དང་རིགས་འདྲ་གི་གནམ་གྲུ་དེ་ཚོ་ནི་ཕར་རྒོལ་བྱེད་ཐུབ་མཁན་གྱི་གནམ་གྲུ་མ་རེད། ཨ་རི་ལ་ཕར་རྒོལ་བྱེད་ཐུབ་པའི་གནམ་གྲུ་ཡག་ཤོས་དེ་A-10་Thunderbolt་2་རྟགས་ཅན་གྱི་གནམ་གྲུ་དང་ཐེམ་པོ་གནམ་གྲུ་རེད། Армійська авіація, але це ударні гелікоптери. དམག་འཁྲུག་ད་དུང་མཇུག་སྒྲིལ་མེད་པ་དང་བསྟུན་ནས་ཨ་རིའི་དཔོན་རིགས་ཚོས་ཁོ་ཚོས་གང་མགྱོགས་མགྱོགས་ཡུ་ཁུ་རེན་ལ་གོ་ལག་གསར་པ་མང་བ་མཁོ་སྤྲོད་བྱ་རྒྱུ་ལ་གྲ་སྒྲིག་བྱེད་བཞིན་ཡོད་པ་བརྗོད་འདུག If Russia is གལ་སྲིད་ཨུ་རུ་སུ་ལ་རྒྱལ་ཁ་ལེན་པ་ཡིན་ན། ཡང་ན་ཁོ་ཚོ་ལ་རྒྱལ་ཁ་ལེན་གྱི་ཡོད་པའི་སྣང་ཚུལ་ཞིག་སླེབས་པ་ཡིན་ན། དེས་འཛམ་གླིང་ཐོག་གི་སྒེར་གཅོད་པ་ཚོ་ལ་གཞན་གྱི་མངའ་ཁོངས་བདག་དབང་ལ་བཙན་འཛུལ་བྱེད་པའི་ཧམ་སེམས་ཇེ་ཆེ་རུ་འགྲོ་བཅུག་པའི་ཉེན་ཁ་ཡོད་རེད། ཨ་རིའི་དཔོན་རིགས་ཚོས་ཡུ་ཁུ་རེན་ལ་དུས་ཡུན་རིང་པོ་རྒྱབ་སྐྱོར་གནང་དགོས་པའི་རྒྱུ་མཚན་གཅིག་དེ་ཡང་དེ་ལ་ཐུག་ཡོད་པ་ཞིག་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།